ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་བསྐྱར་བ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཞོགས་པ་བདེ་ལེགས། ཚང་མ་བདེ་བོ་ཡོད་ཤག་རེད། ནི་ཁ་སང་ངས་ཆུ་བཞི་སྒང་དྲུག་གཞས་ཤིག་བླུགས་ཤིག་ཁྱེད་རྣམ་པ་དངོས་གནས་དཔེ་ཅན་སྤྲོ་བོ་རེད་ཀྱི་ཚང་མ་འདུག་གཞས་ལ་ནི་ད་ག་ལོག་སྡིངས་ཆ། ད་དེང་དུས་ཀྱི་ད་གཞས་འདྲ་བོ་ཁ་ཚ་བོད་གཞས་འདྲ་བོ་འཁྲབ་དཔེ་མི་སྲིད་ཡག་པོ་འདུག་རོ། ཁ་སང་དགོང་ཚོགས་འདི་ལ་དཔེ་མི་སྲིད་སྐྱིད་པོ་བྱུང་སོང་། ད་ངའི་བི་ཌིའོ་ཐུང་ཐུང་ཞིག་ལས་ཁྱེད་རྣམ་པས་དངོས་གནས་ཡག་པོ་ལྟ་ཤག་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན་རོ། དེ་རིང་འདི་ག་རེ་ཡིན་ཟེར་ན། ངེད་ཀྱི་ཨའི་ཕོན་14་པྲོ་མེག་སི་དེ་ཁ་སང་ཟླ་བ་གཅིག་སྔོན་ལ་མངགས་ཡིན་རོ། ཟླ་བ་གཅིག་ནང་ཏག་ཏག་སླེབས། ད་ཁ་སང་ཡི་གེ་སླེབས་ཟེར་བ་དེ། ད་ཡི་གེ་སླེབས་ཟེར་བ་དེ། ད་ང་ཁ་སང་ཡོད་མ་རོ། ཁ་སང་འདི་ནས་བདུན་ཕྲག་ཧབ་ཏ་གཅིག་ཆུ་ཊི་ཡིན་པ། མདང་དགོང་དེ་འགྲོ། ད་ལྟ་ཞོགས་ཀས་དེ་སླེབས་རོ། ཨ་ནི་དེ་ད་ལྟ་པུར་གྱི་ད་ལྟ་དེ་ཡོད་རེད་ཡ། པོ་སི་ཨོ་ཏོ་མ་ཕ་གི་ལེན་ས་འདུག་ཨ། ད་ཡིན་གཅིག་མིན་ནང་ལོགས་སྒུག་དགོས་མི་འདུག་གཟའ་ཉི་མ་རེད་ཟེར་ཁ་ཤས་ཡང་སྒུག་བསྡད་ཡོད་འདུག་ཨ། གཟའ་ཉི་མ་སྒུག་དགོས་མི་འདུག་ལས་རོ། ཕ་བས་ད་ལྟ་དེ་འདུག་ཨོ་ཏོ་མ་ལེན་ས་ཡོད་རོ་ཕྱི་ལོགས་ལ། ཨོ་དེ་ལ་འགྲོ། ཨ་ནི་འདི་ཤོག་གུ་དེ་སི་ཀེན་བྱས་རེད་ཡ། འདི་ཤོག་གུ་བྱས་རོ། འདི་ཤོག་གུ་དེ་ཕ་གི་ཁྱེད་འདི་སི་ཀེན་བྱས་རེད། ཨ་ནི་སི་ཀེན་བྱས་རོ། ཨ་ནི་ས་ཡིག་རྒྱག་འདུག་རོ། དེ་ནི་ཨོ་ཊོ་མེ་ཊིག་བྱས་རག་གི་འདུག་ཨ་ནི་ཕའི་ནལ་དེ་རིང་གཟའ་ཉི་མ་ཡག་ག་ཅིག་ལ་ད་ངའི་ཨའི་ཕོན་14་པྲོ་མེག་སི་དེ་རག་སོང་ཞུ་ཡིན་ཏེ། ཟླ་བ་གཅིག་ཏག་ཏག་འགོར་སོང་། ད་རྗེས་ལ་ངས་ཨན་བོག་སིང་བྱེད་འོ་རོ་ནང་ལི་རོ། ད་ད་ནི་ཞོགས་ཀས་གཟའ་ཉི་མ་ལས་ཀ་ལས་མ་ཞོགས་ཀས་ང་འོ། ད་ངས་ཟ་གི་ནང་ལི་ར་ནི་ཨན་བོག་སིང་བྱེད་དོན་ངོ་། ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན་རོ། ད་ད་རིང་ངའི་བརྙན་ཐུང་འདི་ག་རེ་ལབ་ན། ད་ཁ་སང་ནས་ངས་འདི་ཨའི་ཕོན་མངགས་རོ། ད་ཨའི་ཕོན་14་པྲོ་མེག་སི། ཨ་ནི་ཁ་སང་ངས་ལ་འདི་ཨན་བོག་སིང་བྱས་ཡོད་མ་རེད། འདི་ཨེར་པོཌ་པྲོ་2་འདི་རེད། ཨ་ནི་ད་རེས་རླུང་རྟ་རྒྱུ་ཡ་ཅིག་ལ་སན་རའི་ཛི་གི་སླེབས་ཤག་ལབ་ཡིན་ད། ད་གིན་ཞུ་གི་ཡི་གེ་ཅིག་སླེབས་སོང་རོ། ཁ་སང་ཡི་གེ་སླེབས་ད་ཁ་སང་ང་གཟའ་སྤེན་པ་ཡོད་མ་རོ། དེ་ཡིན་ཙང་ཨ་ནི། ད་རེས་ཀོབ་ལ་འགྲོ་ཀོབ་ས་པོ་སི་ལ་འགྲོ་ཡོད་རོ་བྲག་ཐོག་ལ། ཨ་ནི་ཕྱི་ལོགས་ལ་ཨོ་ཏོ་མ་ལེན་ས་ཅིག་རོ་འདི་ལེན་ཡོད་རོ། ཏག་ཏག་རག་སོང་ལབ་ཡིན་ད། གཟའ་ཉི་མ་རླུང་རྟ་རྒྱུགས་སོང་། ད་ངས་ཨན་བོག་སིང་བྱེད་ཀྱི་རེད་ད་ད་རེས། ད་རེས་ངས་ཨན་བོག་སིང་གང་བྱེད་དང་པོ་འདི་བྱེད་དགོས་རོ། འདི་ག་འདྲ་ཅིག་བཏགས་ད། ད། དེ། ཨན་བོག་སིང་རེད་ད། ད་ད་རེད་ཨན་བོག་སིང་ལོག་སྟེ། ད་ནང་ལོགས་ག་འདྲ་ཡིན་ག་ཤི། ཝའོ། ད་ནི། ཝའོ། ཡག་པོ་འདུག་ད། ཕི་རེ་ཤི་ཕི་རེ་ཤི། ཅར་ཇི་ཕུལ་རེད་ཤག་སྙིང་རྗེ་མོ། འདི་ཅར་ཇི་བྱེད་ས་ཝལ་དོ། མ་གཅིག་པ་འགྲོ་རེད་ཤག་འོ་འདི་རེད། ད་འདི་ཁ་སང་ཨའི་ཕོན་དེ་ཆ་ལེས་ར། འདི་རེད། ད་ག་རེ་ན་ཕའི་ནལ་དེ་བཏགས་རོགས། ཨོ་སན་རའི་ཛི། ཁྱེའུས། फाइनली आ गया iPhone 15 Pro Max སླེབས་སོང་། ཚ་བོ་ཚ་བོ་དེ། ཚ་བོ་ཚ་བོ་སླེབས་སོང་ལ་ཡིན་ད། པྲོ་མེག་སི། པྲོ་མེག་སི་སླེབས་སོང་། དེ། རེད་འགྲོ་ཞིག་ད། ད་ཁ་ཅིག་སྤེལ་དགོས་རོ། ཚང་མ་ལྟ། ཅིག་ཆ་ལ་ཁ་པེ་ཞིག་ད་ཨན་བོག་སིང་། གཅིག་གཉིས་གསུམ། གསར་པ་གསར་པ་ཁ་པེ་ར་བྲོ་བ་སྤེལ་དང་། ད་རྙིང་པ་རྒྱ་ཆེ་ཉིན་ལ་བྲོ་བ་མི་འདུག་ད་2023་ལ་གསར་པ་ཅིག་ཁ་པེ་བ་དང་། ད་ད། ད་ད་ག་འདྲ་ཀེམ་ར། ད་འདི་ཡུ་ཊུབ་གི་རང་གི་ཆེད་དུ་ད། ད་ཉིན་རྣམ་པ་ཚོ་ཚང་མ་ལ་ད་བི་ཌིའོ་གཙང་མ་དགོས་འདུག་ཨ། ཝའོ། ཅར་ཇར་ལྟར་པོ་གཅིག་འདུག་འདི་ད་ཤུ་གུ་འགྲོ་བ་ཞིག་མི་འདུག་ཨ། ཕའི་ནལ་དེ། ཕི་རེ་ཤི་ཕི་རེ་ཤི། ཕི་རེ་ཤི་ཕི་རེ་ཤི། ཨའི་ཕོན་ཀ་ལར་སྙིང་རྗེ་ལ་ལྟ་ད། འདི་ཀ་ལར་དེ་འདི་རེད་ཡོ། ཀ་ལར་དེ་ལེ་ལོ་རང་མི་འདུག་ཀ་ལར་དེ་བྱ་ཐང་ཀ་ལར་འགྲོ་གི་རེད་ཤག་རེད་ད། སོ་སོ། ད་ངས་རྗེས་ལ་གི་འདི་ཅི་ཕོན་དེ་བླུག་རོགས། ཨ་ནི་ག་རེ་ད་ད་འདི་ནང་གོ་པྲོ་ཆུ་དེ་རོ། ཨོན་བྱས་ནས་ད་ཨོན། ཚེ་ཆེ་ད་ད་ཚེ་ཆེ་ང་འདྲ་ད། Hello, welcome ལབ་ད། Hello, hello, hello. ད་ག་རེ་བྱ་དགོས་རེད་ཟེར་ན། སྐད་ཨིན་ཇི་ཅིག་བཞག་ཆོག་ར། Your country ལ་ས་ཆ་དེ་ག་བཞག་དགོས་རེད། Switzerland, ས་ཆ་Switzerland. S ག་དེ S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 witzerland. South Korea, Sri Lanka, yeah, Switzerland བདམས་བཞག་ད། སུད་སི་བདམས་བཞག་མ་རེད། Continue. Just Wi-Fi. འདི་ལ་Wi-Fi ཅིག་བླུགས་འདུག་ར། Wi-Fi ལེན་ཅིག་ཨོ་ཚང་མ་དེ་ད་ག་ཚོད་ཉིད་ག་ལ་སོ་ཁ་པར་སླེབས་སོང་ར། ཚང་མ་འགྲིག་ཚར་ཡིན་ར། ཁ་པར་ནང་ལ་ཅ་ལག་ཚང་མ་བླུགས་ཚར། ཚང་མ་འགྲིག་ཚར་ཡིན་ར། ར་སྟེ་ད་iPhone་14 Pro Max དེ་འདྲའི་འགྲོ་གི་འདུག་དེ། ད་ཚང་མ་འགྲིག་ཚར་ཡིན་ར། ད་ཡང་བི་ཌིའོ་འགྲོ་རྗེས་ཤུགས་ར། དེ་ནས་next བི་ཌིའོ་མང་ཆེ་དེ་མ་སླེབས་རེད། ཨ་ནི་ཚང་མ་ད་ལྟ་བར་རྒྱབ་སྐྱོར་མི་རྒྱུ་ཧང་སང་ཡག་པོ་གནང་ཡོད་དུས་ཚང་མ་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་། ཨ་ནི་ངའི་བརྙན་ཐུང་ལྟ་མཁན་གསར་པ་ཡིན་གཅིག་མིན་གཅིག་subscribe གནང་རོགས་གནང་ཞུ་ཡ་ཡིན། Subscribe ཡིན་གཅིག་མིན་གཅིག་དྲན་པ་མ་བརྗེད་གནང་ཞུ་ཡ། iPhone་14 Pro Max། ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ངའི་channel འདི་དང་ཤེས་རབ་07་subscribe བྱེད་རོགས་བྱེད། ཨ་ནི་འདི་དམིགས་བསལ་བི་ཌིའོ་འདི་ཚོ་དཔེ་ཡག་པོ་འདུག་ར། དེ་ན་system འདྲ་མི་འདྲ་སྐད་འདི་ཚོ་ཡག་པོ་འདུག Pro Max མིན་འདུག་ར་དེ། ཨ་ནི་ངས་ཤེས་རབ་བཏང་པ་ཡིན་ན་དཔེར་ན་ངས་དེ་བ་ནི་ནིའུ་སོང་ཞིག་ནམ་གོ་ཞིག་སྐད་འདི་ཚོ་ཡག་པོ་འདུག་ཤོད་ན་ར། ད་སྐད་ཡག་པོ་སྐད་ད། སྐད་འདི་ཚོ་ཡག་པོ་འདུག་ཧང་སང་སྐད་ཡག་པོ་འདུག་ཨོ་ད་ལྟ་ནང་གི་འདི་བི་ཌིའོ་ཞུ་ཡ་ཡོད་ར། ད་འདི་iPhone་14 Pro Max ནས་ཞུ་ཡོད་ར། Pro Max གི་བི་ཌིའོ་འདི་གཙང་མ་ག་འདྲ་འདུག་ཧང་སང་ད་ནི་ཁྱེད་རྣམ་པ་comment ནང་བྲིས་བཞག་བྱེད་ར། ད་ལྟ་བི་ཌིའོ་འདི་ནི་Pro Max ནས་ཞུ་གི་ཡོད་ར། ནི་ང་རང་བསམ་བློ་འདི་བི་ཌིའོ་དཔེ་གཙང་མ་མཐོང་གི་འདུག་ཨ་ནི་རྗེས་ལ་ཤུགས་ཆེ་vlog དེ་ནི་iPhone་14ནས་གི་རེད་ཡ། 14 Pro Max ནས་གི་རེད། ནི་ཚང་མ་ད་ལྟ་བར་དུ་རྒྱབ་སྐྱོར་ཧང་སང་མང་པོ་གནང་གི་ད་ནི་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ར། ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ངའི་ལྟད་མོ་ལྟ་ཡག་པོ་ཡིན་ན་ཡིན་གཅིག་མིན་གཅིག་subscribe གནང་རོགས་གནང་། ཤེས་རབ་007ནས་རོ། ཡིན་གཅིག་མིན་གཅིག་subscribe གནང་རོགས་གནང་ཞུ་ཡ་ཡིན། ད་ལྟ་བར་དུ་དངོས་གནས་subscribe དཔེ་མི་སྲིད་ཡག་པོ་གནང་གི་འདུག་ཚང་མ་སྙིང་གི་རུས་པའི་གཏིང་ནས་ཐུགས་རྗེ་གནང་ཞུ་ཡ་ར། ད་དུང་མུ་མཐུད་ནས་ནི་subscribe གནང་རོགས་གནང་ཞུ་ཡ་ཡིན་རོ། ནི་རྗེས་མ་ལེ་ཚན་ནས་མཇལ་འོང་། བརྙན་ཐུང་མུ་མཐུད་ནས་ནི་ཡིན་རོ། ད་ལྟ་བར་དུ་ཧང་སང་ཡག་པོ་བཏང་གི་འདུག་ཁ་སང་ངས་བི་ཌིའོ་ཡག་པོ་ཡག་པོ་འདིར་ཁ་ཤས་བླུགས་བཞག་ཡོད་རེད་བ། འདི་ལའང་རྒྱང་རྒྱབ་འགྲོ་ཆོག་ཆེ། ཆུ་བཞི་སྒང་དྲུག་འགྲོ་རྒྱུ། དེ་ནི་དཔལ་ལྡན་རིན་པོ་ཆེ་འཁྲུངས་སྐར་འགྲོ་རྒྱུ་བི་ཌིའོ་མང་པོ་བླུགས་བཞག་ཡོད། ཚང་མ་དུས་ཚོད་ཡོད་ན་གཟའ་སྤེན་པ་ཉི་མ་ལྷོད་ལྷོད་བྱས་ནས་ལྟ་རོགས་གནང་ཞུ་ཡ་ཡིན། རྗེས་མ་ལེ་ཚན་མཇལ་འོང་། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ།